ད་དེ་རིང་སློབ་ཚན་ང་བརྗོད་ཞུ་གི་ཡིན། ཨ་ནི་ད་དེ་རིང་ཞུ་ཡ་སློབ་ཚན་འདི་ད་སྤྱི་བཏང་ཟེར་ཡ་ན་བསླབ་གཞི་བོད་ཡིག་ཟེར། ད་ང་ཚོ་འདི་ནས་མར་ཕྱིར་ལོག་འོང་དུས་ད་ལྟ་ཁ་ཤས་ཀྱིས་སློབ་ཕྲུག་ཁ་ཤས་ཀྱིས་དབུ་མེད་དེ་ཡག་པོ་བྱེད་ར་ཅིག་ཀློག་མི་ཤེས་པ་དེ་འདྲ་ཡོད་ན་རེད་བ། ངས་འདི་དང་པོ་ཅིག་མར་ཀློག་བཞག་ཡོད་རེད་བ། ད་འདི་ང་ཚོ་མང་ཆེ་བ་ཅིག་ད་དབུ་མེད་ཀློག་ཤེས་ཀྱི་རེད། ང་རང་རྒྱུས་ཡོད་རེད་བ། ཡིན་ན་ཁ་ཤས་ཅིག་གིས་ཀློག་ཤེས་ཀྱི་མེད་པ་ཡིན་ན་ཡང་ངས་འདི་ནས་མར་དྲི་བ་དང་ནི་བོད་ཡིག་ད་ལྟ་འདི་དབུ་མེད་དེ་མར་ཅིག་ཀློག་སྟངས་དེ་མཉམ་དུ་མཉམ་དུ་མར་ཅིག་ཞུ་བཞག་གི་ཡང་ཀློག་ཤེས་པ་རེད། དེ་འདྲ་ཟེར་ཡོང་དུས་ད་ལྟ་འདི་བསླབ་གཞི་རེད་བ། བསླབ་གཞི་བོད་ཡིག་རེད་བ། ཨ་ནི་འདི་ག་རེ་རེད་ཟེར་ན་བསླབ་གཞི་ཟེར་ཡོང་དུས་བའོ་ས་ལ་བཏགས་བསླ་བ་བསླབ་ཟེར། གའོ་ཞ་ཡི་གུ་ཞེ་བ་ན་རོ་བོ་ད་བོད། ཡ་ཡི་གུ་ཡེ་གི་ཡིག་ཟེར། ཨ་ནི་བསླབ་གཞི་བོད་ཡིག་རེད་ཟེར་བ། ད་བསླབ་གཞི་བོད་ཡིག་འདི་ལ་ཆ་བཞག་ན་ཁ་སང་ངེས་པར་དུ་བསླབ་དགོས་ཡ་འདྲ་པོ་དེ་ག་རེ་ཡོད་ཟེར་ན་སྦྱོང་དགོས་ཡ་བསླབ་དགོས་ཡ་དེ་ག་རེ་རེད་ཟེར་བ་ཡིན་ན། སྡེ་ཚན་དབང་དུ་བྱས་པ་ན་སྡེ་ཚན་བཞི་བཞི། ཨ་ནི་ག་རེ་ཡོད་ཟེར་ན་སློབ་ཚན་དབང་དུ་བྱས་པ་ན་སློབ་ཚན་25་ཡོད་རེད་བ། ད་དེའི་ནང་ནས་སྡེ་ཚན་དང་པོ་འདི་ལ་བསླབ་གཞིའི་སྡེ་ཚན་རེད་བ། བསླབ་གཞིའི་སྡེ་ཚན། ད་བསླབ་གཞིའི་སྡེ་ཚན་ལབ་འོང་དུས་སྤྱིར་བཏང་ངས་བསླབ་གཞིའི་སྡེ་ཚན་ལབ་འོང་དུས་ད་དེ་ལ་བདག་ནས་ཕལ་ཆེར་ཀློག་ཤེས་ཀྱི་རེད་རེད་བ། ཡིན་ན་ཀློག་མ་ཤེས་ན་ཨ་ནི་འདི་འདྲའི་འདྲ་བོ་ཅིག་ཀློག་ཤེས་ན་འགྲིག་གི་རེད་བ། བའོ་ས་ལ་བཏགས་བསླ་བ་བསླབ། བ་ཡ་བཏགས་བཞ་ཡི་གུ་བཞེ། འ་ཡི་གུ། ས་ད་བཏགས་སྡ་འགྲེང་བུ་སྡེ། ཚ་ན་ཚན། ད་ཉིན་རྒྱུན་ང་ཚོ་ཀློག་སྟངས་བྱས་པ་ན་ཨ་ནི་བསླབ་གཞིའི་སྡེ་ཚན་ཟེར་རེད་བ། དེ་ནས་ད་བསླབ་གཞིའི་སྡེ་ཚན་འདི་ལ་ཨ་ནི་ག་རེ་ཡོད་ཟེར་ན། དོན་ཚན་གཉིས་ཀྱི་སྒོ་ནས་མར་ཞུ་དགོས་འདུག་དོན་ཚན་གཉིས་ཀྱི་སྒོ་ནས་མར་ཞུ་དགོས་འོང་དུས་དང་པོ་འདི་ལ་བསླབ་གཞིའི་སྡེ་ཚན་འདི་ལ་ཨ་ནི་དོན་ཚན་དང་པོ་དེ་ག་རེ་ཡོད་ཟེར་ན་ད་རེད་བ། སློབ་ཚན་དང་པོ་དེ། བོད་མིའི་སློབ་སྦྱོང་གི་དམིགས་ཡུལ་དང་། ཨ་ནི་གཉིས་པ་དེ་ས་སྐྱ་ལེགས་བཤད་ཟེར་བ། དེ་ཟེར་ཡོང་དུས་བ་ན་རོ་བོ་ད་བོད། མ་ཡི་གུ་མེ། འ་ཡི་གུ། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་ཕ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། ག་གི་གུ་གི། ད་འོ་མ་འགྲེང་བུ་མེ་ག་ས་དམིགས། ཡ་ཞབས་ཀྱུ་ཡུ་ལ་ཡུལ། ད་ང་དང་། དེ་རེད་བ། བོད་མིའི་སློབ་སྦྱོང་གི་དམིགས་ཡུལ་དང་། ཨ་ནི་ས་སྐྱ་ལེགས་བཤད་ས་རེད་བ། ས་ཀ་བཏགས་སྐ་ཡ་བཏགས་སྐྱ། ལ་འགྲེང་བུ་ལེ་ག་ས་ལེགས། ཕ་བ་ཤ་བཏགས་བཤད། འོ་དེ་རེད་ད། འོ་དེ་ལ་བལྟས་ནས་ཨ་ནི་ང་ཚོས་ད་ག་རེ་ཟེར་ཡ་ན། ཡི་གེ་དབུ་མེད་བྲི་ཡག་དང་ཨ་ནི་དབུ་མེད་ཀློག་ཡག་དེ་ཚོ་ད་མཉམ་དུ་མཉམ་དུ་མར་ཞུ་བཞག་ཡིན་རེད་བ། དེ་སྲིད་ད་ང་ཚོ་ཁ་སང་ག་རེ་ཞུས་རེད་ཟེར་བ་ཡིན་ན། བསླབ་གཞིའི་སྡེ་ཚན་ཟེར་གྱི་འདུག་བ། དེ་བསླབ་གཞིའི་སྡེ་ཚན། བསླབ་གཞིའི་སྡེ་ཚན་ནང་ན་ཁ་སང་ང་ཚོ་ག་རེ་ཞུས་རེད་ཟེར་ན་ད་བསླབ་བྱ་ཟེར་ཡ་ཅིག་ག་འདྲ་ཡིན་མིན། བསླབ་བྱའི་གོ་དོན་འདྲ་བོ་དང་ཨ་ནི་ད། འོ་བསླབ་བྱའི་གི་ད་ཅིག་དཔེར་བརྗོད་ཟེར་ན་མི་འདུག་བསླབ་བྱའི་ཚིག་གྲུབ་ཟེར་ན་མི་འདུག་ཨ་ནི་ག་རེ་བྲི་སྟངས་ཁ་ཤས་ཤིག་ཞུས་པ་རེད་རེད་བ། ད་དེ་བྱེད་ཡོང་དུས་ད་ང་ཚོ་དང་པོ་དེ་རིང་ད་ང་ཚོ་འདི་ཞུ་ཡོང་ར། བོད་མིའི་སློབ་སྦྱོང་གི་དམིགས་ཡུལ་ཟེར་རེད་བ། བོད་མིའི་སློབ་སྦྱོང་གི་དམིགས་ཡུལ་དང་ས་སྐྱ་ལེགས་བཤད་ཟེར། ད་དང་དེ་ད་ང་རང་བྲིས་བཞག་མ་གཏོགས་སྤྱིར་བཏང་ཟེར་ན་སློབ་ཚན་ནང་ལ་བོད་མིའི་སློབ་སྦྱོང་གི་དམིགས་ཡུལ་ས་སྐྱ་ལེགས་བཤད་ཟེར་གཉིས་ཡོད་རེད་བ། དེ་བྱེད་ཡོང་དུས་ད་ངས་འདི་ནས་མར་སློབ་ཚན་ཁོ་རང་ན་ཡོད་པའི་གི་ང་ཚོ་བོད་མིའི་སློབ་སྦྱོང་གི་དམིགས་ཡུལ་ཁ་ཐོག་ལ་ག་རེ་ཡོད་རེད་ཟེར་བ་ཡིན་ན། ཨ་ནི་ཤོག་གྲངས་འདྲ་བོ་ཟེར་བ་ཡིན་ན་ད། ཤོག་གྲངས་གཅིག་དེ་ཕྱེད་ཀ་འདྲ་བོ་ཞིག་འདུག་བ་རེད་བ། ད་ཤོག་གྲངས་གཅིག་ལྷག་ཙམ་ཞིག་འདུག་དེ་ལ་ཨ་ནི་ག་རེ་ཡོད་ཟེར་ན་ད་ལྟ། ད་ང་ཚོ་བསླབ་བྱའི་སྡེ་ཚན་ལ་འོང་དུས་ང་ཚོ་བསླབ་བྱ་ཁ་ཤས་ཅིག་ཡོད་རེད་བ། ད་བསླབ་བྱ་འདི་ག་རེ་རེད་ཟེར་ན། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བསླབ་བྱ་གཅིག་ཟེར། ཨ་ནི་པཎ་ཆེན་སྐུ་ཕྲེང་10་པ་ཆེན་པོ་བསླབ་བྱ་གཅིག་ཟེར། ཨ་ནི་མཁན་ཆེན་འཇིགས་མེད་ཕུན་ཚོགས་རེད་བ། མཁན་ཆེན་འཇིགས་མེད་ཕུན་ཚོགས་ཀྱི་བསླབ་བྱ་གསུམ་འདྲ་ཞིག་འདུག་རེད་བ། དེ་ནི་ངས་བསླབ་བྱ་འདི་མར་ཀློག་གི་ཀློག་གི་ཟེར། ཨ་ནི་ཚིག་ཏོག་ཙམ་དཀའ་ལས་ཁག་པོ་འདྲ་བོ་དེ་ཚོ་ཨ་ནི་ངས་དེ་ནག་པང་ཐོག་ལ་མར་བྲིས་གི་བྲིས་གི་ཟེར་གྱིན་རེད་བ། འགྲེལ་བཤད་ཏོག་ཙམ་ད་རོབ་ཙམ་རོབ་ཙམ་བརྒྱབ་འགྲོ་གི་ཡིན། སྤྱིར་བཏང་འདི་ཨ་ནི་ག་རེ་རེད་ཟེར་ན་ད་འདི་ཚོ། ཞེ་དྲག་ཨ་ནི་གོ་དཀའ་ལས་ཁག་པོ་དེ་འདྲ་མི་འདུག་ད་ཉིན་དུས་ང་ཚོ་སྐད་ཆ་བཤད་སྟངས་རང་འདྲ་བོ་ཅིག་རེད་ཤག་རེད་བ། དེ་ཟེར་ཡོང་དུས་འདི་ལ་དུས་ཚོད་མང་པོ་ཞེ་དྲག་སྐྱེལ་མི་དགོས་པ་ཟེར། ཨ་ནི་ད་འགྲེལ་བཤད་རོབ་ཙམ་རོབ་ཙམ་བརྒྱབ་ནས་མར་འགྲོ་ཤག་ཡིན། དེ་ནང་བཞིན་ད་ངས་འདི་ནས་མར་ག་རེ་ཟེར་ན་སློབ་ཚན་འདི་ཀློག་གི་ཀློག་གི་ཟེར་འགྲེལ་བཤད་ཞུ་གི་ཞུ་གི་ཟེར་གི་རེད། དེ་ག་ནང་བཞིན་སློབ་ཕྲུག་དེ་ཚོ་ག་རེ་ཟེར་དགོས་ཟེར། ད་དེ་རིང་ནང་ལས་བཟོ་ལྟ་འདྲ་བོ་ཅིག་ལ་ཡིན་གཅིག་མིན་གཅིག་གི་ད་ལྟ་འདི། བསླབ་བྱའི་གི་སྡེ་ཚན་འདྲ་བོ་ཅིག་ད་རྩོམ་པ་པོ་གསུམ་གྱིས་གསུངས་པའི་གི་བསླབ་བྱ་གསུམ་ཡོད་རེད་བ། འོ་དེ་ངེས་པར་དུ་ཐེངས་མ་ཁ་ཤས་ཅིག་མར་ཀློག་རེད་བ། ཡག་པོ་ཅིག་ཀློག་ཤེས་པ་ཟེར། ཀློག་ཤེས་པ་ཙམ་དུ་མ་ཟད་དེ་དག་གི་དོན་དག་ཤེས་ཀྱི་འདུག་མི་འདུག་ཡག་པོ་གཟིགས་རོགས་ཟེར། དེ་ནས་དོན་དག་མ་ཤེས་པ་ཡོད་ན་ཡང་ད་ལྟ་ང་ཚོ་ཚོགས་པ་དེ་འདྲ་ཡོད། ང་ཚོ་འཛིན་གྲྭ་ལྔ་པའི་གི་ཚོགས་པ་དེ་འདྲ་ཡོད་རེད་བ། དེའི་ནང་ལ་ཨ་ནི་ཚུར་ད་ཚིག་ཡིན་ན་འདྲ་དོན་དག་ཡིན་ན་མ་ཤེས་པ་དེ་ཚོ་ཨ་ནི་ཚུར་འོ་གསུང་རོགས་ཟེར་ཞུ་ཡ་ཡིན། དེ་ནས་ད་འདི་ཀློག་ཚར་སོང་བ་ཡིན་ན་ཡིན་གཅིག་མིན་གཅིག་རེད་བ། ཨ་ནི་གཞུང་ནང་ནས་ད་བཀའ་སློབ་འདི་ཆ་ཚང་ཅིག་མར་ཡིག་ཐོག་ཏུ་ཕབ་ནས་བྲི་རོགས་ཟེར་བ། ང་ཚོ་ཉིན་དུས་སློབ་ཚན་བྲི་དེབ་དེ་འདྲ་ཡོད་རེད་བ། འོ་དེའི་སྐོར་ལ་ངེས་པར་དུ་བྲི་རོགས་ཟེར་བ། ཆ་ཚང་བྲི་ཐུབ་ན་ཆ་ཚང་། ཆ་ཚང་བྲི་མ་ཐུབ་པ་ཡིན་ན་ཡང་ད་ལྟ་འདི་ནས་མར་ཚན་པ་ཁ་ཤས་ཁ་ཤས་ད་སོ་སོ་གལ་ཆེ་ཡ་ཆེ་ཡ་འདྲ་བོ་ཞིག་ཁ་ཤས་ བྲིས་ཐུབ་པ་ན་དེ་ཅིག་བྲིས་རོགས་ཞེས་ཞུ་ཡ་ཡིན་རེད་བ། འོ་དེ་གཅིག་རེད་ཤག་རེད་བ། ད་སྤྱིར་བཏང་ནས་ང་ཚོ་བསླབ་བྱ་ཟེར་བ་དེ་ཡང་འདི་རྒྱ་ཆུང་ཆུང་ཟེར་མཁན་མ་རེད་རེད་བ། ད་ལྟ་འདིའི་ནང་ན་བསླབ་བྱའི་གི་ད་ཁོ་ག་རེ་རེད་ཟེར་བ་ན། མཚན་གཞི་ཙམ་གྱི་རེད་བ། སྤྱིར་བཏང་འདྲ་བོ་ཆ་བཞག་ན་བསླབ་བྱ་ཟེར་བ་དེ་དཔེར་ན་ཆ་བཞག་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཕུང་84000་དེ་བསླབ་བྱ་རེད་བ། ལུང་སྡེ་སྣོད་གསུམ་དང་བསླབ་བྱ་རེད་བ། སྤྱིར་བཏང་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་མི་ཡུལ་དུ་ཕེབས་པ་དེ་ལ་མཛད་པ་12་མཛད་དགོས་རེད། མཛད་པ་12་ནང་ནས་གཙོ་བོ་ག་རེ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་མི་ཡུལ་དུ་ཡོད་ནི་ག་རེ་མི་རྣམས་ལ་བསླབ་བྱ་རྒྱབ་པའི་ཆེད་དུ་ཕེབས་པ་རེད་བ། དེའི་ནང་ནས་བསླབ་བྱ་དེ་ག་རེ་རེད་ཟེར་ན་ད་ང་ཚོ་བསླབ་བྱ་དེ་ག་རེ་སྐྱོང་ཡོད་རེད་ཟེར་ཡ་ད་ལུང་སྡེ་སྣོད་གསུམ་ཟེར་ན་མི་འདུག་ཨ་ནི་ག་རེ་རེད་ན་ཆོས་ཕུང་84000་འདི་ད་ང་ཚོ་བསླབ་བྱ་སྐྱོང་ཡོད་རེད་བ། འོ་བསླབ་བྱ་དེ་རེད་ད། ད་དེ་བྱེད་དུས་ངས་འདི་ནས་མར་ཅིག་ཀློག་བཞག་ཡོད་རེད་བ། བོད་མིའི་སློབ་སྦྱོང་གི་དམིགས་ཡུལ་ཟེར་བ། ད་སྤྱིར་བཏང་ང་ཚོ་བོད་མི་ཟེར་ཡོང་དུས་ཁ་སང་འཛིན་གྲྭ་ལྔ་པའི་གི་ད་ལྟ་རྒྱ་དར་གྱི་འགྲེལ་བཤད་ནང་ལ་ད་ལྟ་བོད་མིའི་གདུང་དྲུག་གི་ནི་ག་རེ་ཟེར་ན་བྱུང་སྟངས་འདྲ་བོ་དང་ནི་བོད་མིའི་ད་ལོ་རྒྱུས་དེ་འདྲའི་ཁ་སང་འཛིན་གྲྭ་ལྔ་པའི་ནང་ན་ང་ཚོ་རོབ་ཙམ་ཞུས་ཚར་འགྲོ་ཚར་རེད། ད་དེ་ཡང་བསྐྱར་ཞུ་མི་དགོས་སྲིད་རེད་བ། དེ་ནས་སློབ་སྦྱོང་གི་དམིགས་ཡུལ་ལའང་དུས་ད་སློབ་སྦྱོང་གི་དམིགས་ཡུལ་ཟེར་བ་དེ་ད་ངས་འདི་ནས་མ་འོ། བསླབ་བྱ་མ་ཀློག་གི་ཀློག་གི་དེ་ནས་མཉམ་དུ་ཞུ་གིན་རེད་བ། ང་ཚོ་བཙན་བྱོལ་དུ་ཆགས་པའི་ཉིན་དང་པོ་དེ་མ་འོངས་པའི་བོད་སྤྱི་དོན་ནམ། བོད་མི་སྒེར་སོ་སོའི་གནས་སྟངས་གང་ཡིན་ན་ཡང་གལ་ཆེ་ཤོས་ཤེས་ཡོན་ལ་རག་ལས་ཡོད་པས་རེད་བ། ཨ་ནི་བོད་པའི་ཤེས་ཡོན་ཡར་རྒྱས་གཏོང་རྒྱུ་དེ་གལ་ཆེན་པོ་བརྩིས་ཏེ་དང་པོ་སློབ་གྲྭ་ཁག་བཙུགས་པ་རེད་ཟེར་རེད་བ། ད་འདི་ག་རེ་གསུང་གི་ཡོད་རེད་ཟེར་ན་ང་ཚོ་59་ལོ་བོད་ས་ཡོངས་རྫོགས་དེ་རྒྱ་མིས་བཙན་འཛུལ་བྱས་ནས་བོད་མི་མང་པོ་ཞིག་རྒྱ་གར་ལ་ཨ་ནི་ག་རེ་ན་བཙན་བྱོལ་དུ་ཕེབས་པ་རེད་བ། ད་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་པའི། དེ་བྱས་ཡོང་དུས་ཨ་ནི་བཙན་བྱོལ་དུ་འབྱོར་ནས་ཨ་ནི་ཐོག་མ་དེ་ག་རེ་བཙུགས་དགོས་རེད་ཟེར་ན་སློབ་གྲྭ་ཁག་བཙུགས་པ་རེད་ཟེར་བ། སློབ་གྲྭ་ཁག་བཙུགས་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཨ་ནི་ཤེས་ཡོན་དེ་གལ་ཆེན་པོ་ཞེ་དྲག་ཡིན་སོང་བ་ཙང་ཨ་ནི་དང་པོ་ནས་ཁོ་ལས་ཀ་བྱེད་འགོ་མ་བཙུགས་གོང་ནས་སློབ་གྲྭ་དེ་བཙུགས་པ་རེད་ལབ་རོ། རེད་བ་དེ། ད་ཤེས་ཡོན་དེ་གལ་ཆེན་པོ་ག་འདྲ་ཡིན་ཟེར་ན་བོད་པ་སྤྱི་དང་སྒེར་སོ་སོ་ག་རེ་ཡིན་ན་ཡང་ཨ་ནི་མ་འོངས་པའི་མདུན་ལམ་ཡག་པོ་ཅིག་མངོན་དུ་གྱུར་མི་གྱུར་ཟེར་ཡ་དེ་ཤེས་ཡོན་ལ་རག་ལས་པ་རེད་ཟེར་བ། བྱས་ཙང་ཡིན་ཙང་ཨ་ནི་ཤེས་ཡོན་གྱི་སྡེ་ཚན་ད་སློབ་གྲྭ་ཁག་བཙུགས་པ་རེད། ཤེས་ཡོན་དེ་ཡང་ཨ་ནི་སྤྱིར་བཏང་ནི་ད་ཀོ། གནའ་སྔ་མོ་ཤེས་ཡོན་ཡོད་རེད། ད་དེང་དུས་ཤེས་ཡོན་འདྲ་མ་འདྲ་ཡོད་རེད། དེ་ཡིན་ན་ཡང་ཨ་ནི་ད་གཙོ་བོ་གཙོ་བོད་པའི་ཤེས་ཡོན་ལ་ཡོང་དུས་ཨ་ནི་བོད་པའི་ཆོས་དང་རིག་གཞུང་དེ་རེད་བ། འོ་དེའི་ཆེད་དུ་ཨ་ནི་ག་རེ་ཟེར་ཡ་ན་ད་ང་ཚོ་དེ་བཙུགས་པ་རེད་ཟེར་བ། བོད་པའི་ཤེས་ཡོན་སློབ་སྦྱོང་སྤྲོད་སའི་གི་ཨ་ནི་སློབ་གྲྭ་ཁག་བཙུགས་པ་རེད། ད་དེ་འདྲའི་ཤེས་ཡོན་དེ་བོད་པའི་གི་ཤེས་ཡོན་སྤྲད་པ་དེ་ཡང་ག་རེ་ཟེར་ཡ་ན་བོད་མི་ཅིག་ཡིན་ན་ཨ་ནི་བོད་མི་མཚན་ཉིད་ཚང་བ་ཅིག་ཡོང་བའི་གི་ཆེད་དུ་ཨ་ནི་ག་རེ་སློབ་གྲྭ་ཁག་བཙུགས་པ་རེད་ཟེར། དེ་འདྲའི་འདྲ་བོ་ཅིག་རེད་ཤག་རེད་བ། ད་དེ་བྱེད་ཡོང་དུས་ད་ལྟ་ང་ཚོ་འདི་ནས་ཞུ་དགོས་ཡ་འདྲ་བོ་ཅིག་ག་རེ་ཟེར་ཡ་ན་བཙན་བྱོལ་ཟེར་བཞིན་འདུག་ཨ། འོ་ད་འདི་བཙན་བྱོལ་ཟེར་ཡ་དེ། དེ་ཚིག་ཁག་པོ་འདྲ་བོ་བརྗོད་ན་ངས་ཅིག་བྲིས་གོ། ད་དེ་ནི་མ། ད་ང་ཚོ་འགྲེལ་བཤད་ཅིག་ཞུ་གི་ཡིན་ད་རེད་བ། ད་ལྟ་འདི་འདུག་བ། ཚིག་ཕྲད་འདྲ་བོ་ཅིག་ཨ་ནི་བཙན་བྱོལ་དུ་ཆགས་པའི་ཉིན་དང་པོ་ཟེར་ཅིག་ཟེར་བ། ཨ་ནི་བོད་མི་མཚན་ཉིད་ཚང་བ་ཅིག་ཡོང་བ་ལ་ངེས་པར་དུ་བོད་པའི་ཤེས་ཡོན་དགོས་རེད་ཟེར་བཤད་ཀྱི་འདུག་བ། དེ་ཟེར་ཡོང་དུས་བཙན་བྱོལ་ཟེར་བ་དེ་ད་ང་ཚོ་བཙན་བྱོལ་གྱི་དོན་དག་འདྲ་བོ་ཅིག་བཤད་ན་མི་འདུག་རེད་བ། འགྲེལ་བཤད་འདྲ་བོ་ཅིག་ཞུས་པ་ཡིན་ན་ད་ང་ཚོ་འདིར་ཀློག་བཞག་ཡིན་ད་རེད་བ། གང་ཡིན་ཟེར་ན་ད་ཡང་ང་ཚོ་དབུ་མེད་མི་ཤེས་མཁན་དེ་འདྲའི་ཁ་ཤས་ཡོད་པ་ཡིན་ན་ཕན་ཐོགས་རེད་བ། ཡང་འདི་དབུ་མེད་བྲིས་དབུ་མེད་ཀློག་མ་ཤེས་པ་ཡིན་ན། ཡང་དེ་ཅིག་དཀའ་ལས་ཁག་པོ་འདྲ་བོ་ཞིག་རེད་བ། ཨ་ནི་ད་ང་ཚོ། ཨ་ཡ། བཟང་སྤྱོད་ཟེར་དེ་འདི་ལ་འདི་ཆེ་ཡིན་ཟེར་བ། འོ་དེ་ཚོས། དེ་ཚོས། གདུག་རྩུབ་དང་ཟེར་བ། གདུག་རྩུབ་དང་མནར་གཅོད་ཀྱིས་བཙན་གནོན་འོག་ཏུ་མ་བསྡད་པར། ཨ་ནི་གཞན་ཡུལ་དུ་བྲོས་པའི་མི་ཟེར་བ། གཞན་ཡུལ་དུ་བྲོས་པའི་མི། ཨ་ནི་བྲོས་པ་ཟེར་བ་དེ་གཡོལ་བ་ཟེར་བ་དེ་ཟུར་བ་ཟེར་བ་དེ་རེད་བ། དེ་ཚོ་དོན་དག་གཅིག་པ་རེད་བ། གདུག་རྩུབ་དང་མནར་གཅོད་ཀྱི་བཙན་གནོན་འོག་ཏུ་མ་བསྡད་པར་གཞན་ཡུལ་དུ་བྲོས་པའི་མི་ལ། ཨ་ནི་སྤྱིར་བཏང་ནས་ང་ཚོ་བྲོས་བྱོལ་དུ་སོང་བའི་མི་ཟེར། ད་ད་ལྟ་ང་ཚོ་བྲོས་བྱོལ་དུ་སོང་བའི་མི་ཟེར་དེ་འདྲའི་འདྲ་བོ་ཅིག་རེད། ད་སྤྱིར་བཏང་ནས་ཁོ་ག་རེ་ཡོད་ཟེར་ན་བོད་པ་མང་པོ་ཅིག་བྲོས་བྱོལ་ད་རྒྱ་གར་ལ་བྲོས་བྱོལ་དུ་ཕེབས་ཡོད་རེད་བ། ད་སྤྱིར་བཏང་བྲོས་བྱོལ་འགྲོ་མཁན་དེ་བོད་པ་གཅིག་པུ་མ་རེད། ད་འཛམ་གླིང་ག་ས་ག་ལ་བྲོས་བྱོལ་དུ་འགྲོ་མཁན་མང་པོ་ཞེ་དྲག་ཡོད་རེད་བ། འོ་དེ་ཚོ་ཆ་ཚང་ལ་ག་རེ་རེད་ཟེར་ན་གདུག་རྩུབ་དང་། ད་ཁོ་བྲོས་བྱོལ་དུ་འགྲོ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་བ་ན། ཚོགས་པ་ཡིན་ན་འདྲ། གཞུང་འཛིན་པ་ཡིན་ན་འདྲ། དེ་ཚོ་གི་རེད་བ། གདུག་རྩུབ་དང་ཨ་ནི་མནར་གཅོད་ཟེར་བ་དེ་རྒྱུན་དུ་ལ་གནོད་འཚེ་བྱས་ནས་རེད་བ། ལུས་ངག་ཡིད་གསུམ་ལ་སུན་པོ་བཟོ་བ་དེ་ལ་མནར་གཅོད་ལབ་དགོས་རེད་བ། ཨ་ནི་བཙན་པོ་དབང་ཡོད་ཐོག་ནས་རེད་པ། ད་ཅིག་སོ་སོ་གི་ཞེ་འདོད་མེད་པ་ཡིན་ན་ཡང་བཙན་པོ་དབང་ཡོད་ཐོག་ནས་བྱེད་དགོས་ཡ་འདྲ་བོ། དཔེར་ན་ཆ་བཞག་པ་ཡིན་ན་ད་བུད་མེད་འདྲ་བོ་ཆ་བཞག་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་ད་ཅིག་མཚན་སྨད་ཞུ་ཡ་འདྲ་བོ་ད། ཨ་ནི། ད་ཅིག་བོད་པའི་གི་ཆོས་དང་རིག་གཞུང་དེ་ཚོ་ལ་དམའ་འབེབས་བཏང་ཡ་འདྲ་བོ་དེ་ད་བོད་མི་གི་སེམས་ཁམས་ལ་འཕྲོད་ཀྱི་ཡོད་མ་རེད། བོད་པ་དེ་ཚོ་འདོད་པ་ཡོད་མ་རེད། དེ་ཡིན་ན་ཡང་ཨ་ནི་ད་རྒྱ་མི་དེ་ཚོ་གི་ག་རེ་རེད་ཟེར་ཡ་ན་ད་བོད་མི་དེ་ཚོ་ལ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་དགོས་ཡ་འདྲ་བོ་དེ་ད་བོད་གཞུང་ལ་ཅིག་ངོ་རྒོལ་བྱེད་དགོས་ཡ་འདྲ་བོ་ད་དེ་འདྲའི་གི་མང་པོ་ཅིག་ལས་འགུལ་སྤེལ་གི་ཡོད་རེད་བ། འོ་དེ་ཚོ་བཙན་གནོན་ཟེར་བ། དེ་འདྲའི་བཙན་གནོན་འོག་ཏུ་མ་བསྡད་པར་ད་ང་ཚོ་བོད་པ་འདྲ་བོ་ཆ་བཞག་ན་རྒྱ་མིའི་བཙན་གནོན་འོག་ཏུ་མ་བསྡད་པར་ད་ལྟ་ག་རེ་རེད་ཟེར་ཡ་ན་གཞན་ཡུལ་རྒྱ་གར་ལ་ཡོད་རེད། ད་དེ་ནས་ཕར་ཕྱི་རྒྱལ་ཁག་ལ་ག་ས་ག་ལ་ཡོད་རེད་བ། འོ་དེ་ཚོ་ལ་ཨ་ནི་ག་རེ་རེད་ཟེར་ཡ་ན། བཙན་གནོན་དུ་མ་བསྡད་པར་ཟེར་བ། བཙན་པོ་གཉའ་གནོན་འོག་ཏུ་མ་བསྡད་པར་གཞན་ཡུལ་དུ་བྲོས་པའི་མི་ལ་ཨ་ནི་ག་རེ་རེད་ཟེར་ཡ་ན། བྲོས་བྱོལ་ཟེར་བ། བྲོས་པ་དང་བྱོལ་བ། འོ་དེ་རེད་བ། བཙན་བྱོལ་ཟེར་བ། བཙན་པོ་ཟེར་བ་དེ་བཙན་པོ་དབང་ཡོད་དེ་ལས་བྱོལ་བ། དེ་ཟུར་སོང་བ། དེ་ལས་ཕར་བྲོས་པ། ཐག་རིང་དུ་བྲོས་པ། འོ་དེ་འདྲ་ཅིག་རེད་བ། ད་ང་ཚོས་འདི་བཤད་ཡོང་དུས་ངས་ཀློག་པ་དང་དེ་ནས་ཕར་བྲིས་པ་བཤད་ཡོང་དུས་ཁྱོད་རང་ཚོ་གི་ཚིག་གྲུབ་འདི་ནང་བཞིན་རེད་བ། ཨ་ནི་ག་རེ་ཚིག་གྲུབ་བཟོ་རེད་ཟེར་བ། ཨ་ནི་ག་རེ་ཟེར། བཙན་བྱོལ་ཟེར་གཅིག་ཟེར། ཨ་ནི་བྲོས་པ་དང་གཡོལ་བ་དང་ཟུར་བ་ཟེར་བ་དེ་ད་འདི་ཚོ་གདུག་རྩུབ་ཟེར་བ་དེ་མནར་གཅོད་ཟེར་བ་དེ་ཚོ་ག་འདྲས་ཀྱི་མེད། འོ་དེ་ཚོ་ལ་ངེས་པར་དུ་ཚིག་གྲུབ་བཟོས་ནས་ཨ་ནི་ག་རེ་ཟེར་ན་ཚོགས་པའི་ནང་བཏང་རོགས་ཟེར། ད་དེ་ནས་ག་རེ་ཟེར་ན། བཙན་བྱོལ་དུ་འབྱོར་ནས་བཟུང་སྟེ་ཐོག་མར་ག་ནས་སློབ་གྲྭ་ཁག་བཙུགས་པ་རེད། སློབ་གྲྭ་ཁག་བཙུགས་པའི་གི་ཐོག་མའི་དམིགས་ཡུལ་ཟེར་ན་མི་འདུག་དེ་ག་རེ་ཟེར་ན་བོད་མི་ཚོགས་གཉིས་ཚང་བ་ཅིག་ཡོང་བའི་ཆེད་དུ་རེད་ཟེར་ཤེས་དགོས་རེད་བ། ད་བོད་མི་ཚོགས་གཉིས་ཚང་བ་ཟེར་བ་དེ་ག་འདྲས་ཞིག་བཤད་ཡ་ན་འདི་རེད་བ། བོད་མིའི་གཤིས་ཀ་ཡ་རབས་བཟང་སྤྱོད་དང་གཞན་ཕན་ལྷག་བསམ་ཡོད་པའི་ཐོག་ཟེར་བ། ཨ་ནི་བོད་མིའི་ཆོས་དང་རིག་གཞུང་ལ་སྦྱངས་པ་ཡོད་པ། ཨ་ནི་དེའི་སྒང་ལ་ག་རེ་ཡོད་ཟེར་ན་དེང་དུས་ཀྱི་ཤེས་ཡོན་ཨ་ནི་ཚན་རིག་དང་ཨ་ནི་ད་ཅིག་ཨང་རྩིས་རིག་པ་དང་བཟོ་ལས་འཕྲུལ་འཁོར་ག་རེ་ཡོད་ན་དེ་ཚོ་ཤེས་པ་ཡིན་ན། ཨ་ནི་ག་རེ་ཡོད་ཟེར་ན་གནའ་དེང་གི་ཤེས་ཡོན་ཟུང་དུ་འབྲེལ་བ་ཨ་ནི་ག་རེ་དང་ད་དུས་རབས་21གི་བོད་མི་ཅིག་ཆགས་འགྲོ་གི་རེད་བ། དེ་ཟེར་ཡོང་དུས་བོད་མིའི་གཤིས་ཀ་ད་སྤྱིར་བཏང་བོད་མི་ཆ་ཚང་མ་རེད་དེ་ཡིན་ན་སྤྱི་ཡོངས་ཆ་བཞག་པ་ན་བོད་མི་མང་ཆེ་བ་འདྲ་བོ་ཅིག་ག་རེ་གཤིས་ཀ་དེ་ཡིན་ནི་ག་རེ་ཡ་རབས་བཟང་སྤྱོད། དེ་ག་ནང་བཞིན་གཞན་ཕན་ལྷག་བསམ་ཡོད་པ་རེད་བ། འོ་དེ་འདྲ་ཅིག་རེད་རེད་བ། ད་དེ་ཁོ་ག་རེ་ཡོད་ཟེར་ཡ་ན་ང་ཚོ་སློབ་སྦྱོང་ཡོད་ན་འདྲ་མེད་ན་འདྲ་ག་རེ་ཡོད་ཟེར་ཡ་ན་ཁོ་དེ་གཞི་རྩ་དེ་ག་ནས་བྱུང་བ་ཟེར་ན་ནང་ཆོས་ཟེར་བ། ད་ནང་ཆོས་དེ་ས་སྔས་མ་ནས་མར་རྒྱུན་འཛིན་ཅིག་བྱུང་ཡོང་དུས་ཨ་ནི་མི་རབས་ནས་མི་རབས་དེ་མི་རབས་ནས་མི་རབས་བསྟུད་ནས་མར་ཨ་ནི་གོམས་གཤིས་དེ་ག་འདྲ་འཇགས་ཟེར་ན་ཡ་རབས་བཟང་སྤྱོད་དང་གཞན་ཕན་ལྷག་བསམ། འོ་དེའི་ཐོག་ནས་ཨ་ནི་ག་རེ་ཡོད་ཟེར་ཡ་ན་ད་དེ་ཡོད་པའི་ཐོག་ནས་ཨ་ནི་བོད་པའི་ཆོས་དང་རིག་གཞུང་ཟེར་བ། ད་ང་ཚོ་བོད་པའི་ཆོས་དང་རིག་གཞུང་ཟེར་བ་ཨ་ནི་ཆོས་འདྲ་བོ་བྱས་ན་བོད་པའི་གི་ཐུན་མོང་མ་ཡིན་པའི་ནང་ཆོས་ཟེར། ད་དེ་དང་འབྲེལ་བའི་ཐད་ནས་ཨ་ནི་བོད་པ་སོ་སོ་གི་ཨ་ནི་མི་རིགས་ལ་དབང་བའི་རིག་གཞུང་ཅིག་ཡོད་རེད་བ། འོ་རིག་གཞུང་དེ་ཚོ་ལ་ཨ་ནི་སྦྱངས་པ་སྦྱངས་པ་ཙམ་དུ་མ་ཟད་སྦྱངས་པའི་གི་ཡོན་ཏན་གང་ལ་གང་འཚམ་ཡོད་པའི་གི་བོད་མི་ཅིག་ཡིན་པ་ཡིན་ན་ཨ་ནི་ག་རེ་ཟེར་འདི་དེ་བོད་མི་གི་མཚན་ཉིད་ཚང་བ་ཅིག་རེད་ལབ་པ་ད། འོ་དེ་འདྲ་ཅིག་རེད་རེད་བ། འོ་དེ་འདྲ་ཅིག་རེད་ཤག་ད་དེ་ནས་མར་འདི་ནས་སློབ་ཚན་ག་རེ་ཟེར་ན་བསླབ་བྱ་གཉིས་པ་དེ། ད་བསླབ་བྱ་དང་པོ་དེ་ག་རེ་ཡོད་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བསླབ་བྱ་ཞིག་བསླབ་བྱ་གཉིས་པ་དེ་ཡོད་ནི་ག་རེ། ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་ཆེན་པོའི་བསླབ་བྱ་རེད། བོད་ཡིག་བེད་སྤྱོད་གཏོང་རྒྱུ་དེ་ཟེར། བོད་རྒྱ་ཆེའི་མི་མང་ལ་ཕན་ཐོགས་ཡོད་པ་དངོས་ཡོད་གནས་ཚུལ་གསལ་པོ་ཆགས་མི་འདུག་གམ། བོད་ཀྱི་སྐད་ཡིག་སློབ་སྦྱོང་དང་བེད་སྤྱོད་གཏོང་རྒྱུའི་གནད་དོན་འདི་ནི་ཆུང་ཆུང་ཞིག་གཏན་ནས་མིན་ཟེར། ད་དོན་དག་རྡོག་རྡོག་ག་རེ་ཞུ་དགོས་རེད་ཟེར་ཡ་ན། བོད་ཡིག་བེད་སྤྱོད་གཏོང་རྒྱུ་དེ་བོད་རྒྱ་ཆེའི་མི་མང་ལ་ཨ་ནི་ག་རེ་ཕན་ཐོགས་ཆེན་པོ་ཡོད་པ་དེ་ཨ་ནི་གསལ་པོ་རེད་ཟེར་བ། གསལ་པོ་རེད། དེ་ག་ཙམ་དུ་མ་ཟད་ཨ་ནི་བོད་ཀྱི་སྐད་ཡིག་རེད་བ། སློབ་སྦྱོང་དང་བེད་སྤྱོད་གཏོང་རྒྱུ། དེ་ཡང་ཨ་ནི་ག་རེ་དོན་དག་ཆེན་པོ་ཅིག་མ་རེད། དོན་དག་ཧ་ཅང་ཆེན་པོ་ཅིག་ཐོག་འདུག་རེད། རྒྱུ་མཚན་ག་རེ་རེད་ཟེར་ཡ་ན་ང་ཚོ་བོད་རིགས་ཟེར་བ་དེ་གནས་དང་མ་གནས། ཨ་ནི་ག་རེ་རེད་ཟེར་ཡ་ན་བོད་པའི་ཆོས་དང་རིག་གཞུང་ལ་ཐུག་པ་སྲིད། ཆོས་དང་རིག་གཞུང་ལ་ཐུག་འོང་དུས་ཆོས་དང་རིག་གཞུང་ཟེར་བ་དེ་ང་ཚོ་རྒྱུན་འཛིན་མ་བྱས་པ་ན་ཉམས་འགྲོ་གི་རེད། དེ་ཉམས་སོང་བ་ཡིན་ན་བོད་རིགས་ཁོ་རང་བརླག་འགྲོ་གི་རེད། ད་དེང་སང་ག་རེ་རེད་ཟེར་ཡ་ན། རྒྱ་མི་གི་མི་མང་པོ་ཅིག་ད་བོད་པ་ལ་ཡ་བོད་ག་རེ་ད་བོད་པའི་ས་ཐོག་ལ་ཡར་ཡོང་ནས་བོད་པའི་གི་ཆོས་དང་རིག་གཞུང་ཐམས་ཅད་རྩ་མེད་ཀྱི་བཏང་ཡག་གི་འཆར་གཞི་མང་པོ་བཏིང་ཡོད་རེད་བ། ད་དེ་འདྲའི་གི་གནས་སྐབས་ཅིག་ལ་ང་ཚོ་བོད་པའི་གི་ཆོས་དང་རིག་གཞུང་དེ་བདག་པོ་རྒྱག་མི་ཐུབ་པ་ན་མི་རིགས་ཁོ་རང་རྩ་བརླག་འགྲོ་ཡོང་དུས་ཨ་ནི། བོད་ཡིག་སློབ་སྦྱོང་བྱེད་པ་དང་ཨ་ནི་རེད་བ། ཨ་ནི་བོད་ཡིག་བེད་སྤྱོད་གཏོང་རྒྱུ་དེ་གནད་དོན་ཆེན་པོ་ཞིག་རེད་མ་གཏོགས་གནད་དོན་ཆུང་ཆུང་ཅིག་གཏན་ནས་མ་རེད། ཡིན་གཅིག་མིན་གཅིག་གི་ཨ་ནི་ག་རེ་ཡིན་ན་བོད་ཡིག་སྦྱོང་དགོས་རེད། སྦྱོང་བ་ཙམ་དུ་མ་ཟད་ཨ་ནི་བེད་སྤྱོད་གཏང་དགོས་རེད་ལབ་དགོས་རེད་ད་རེད་བ། ད་ང་ཚོ་བེད་སྤྱོད་ག་འདྲས་གཏང་དགོས་རེད་ཟེར་ན་བྲིས་དགོས་རེད། ཀློག་དགོས་རེད། བྲིས་པ་ཙམ་དུ་མ་ཟད་བྲིས་པ་དེ་ཡང་ད་ང་ཚོ་ག་རེ་ཟ་ཁང་ཡིན་ན་འདྲ་མགྲོན་ཁང་ཡིན་ན་འདྲ་ཟ་ཁང་གི་ཚལ་ཐོ་ཡིན་ན་མན་ཆད་ཀྱི་དེ་བོད་ཡིག་བྲིས་དགོས་པ་འདྲ་བ་དང་མགྲོན་ཁང་གི་ཐོག་ནས་ད་ཅིག་ཉིན་དུས་སྒོ་བྱང་གི་བྲིས་ཡ་ཐམས་ཅད་བོད་ཡིག་གང་ཅི། ད་བོད་ཡིག་འབྲི་བ་དང་ཀློག་པ་དང་དེ་ནང་བཞིན་གྱི་བོད་ཡིག་ཐོག་ནས་རྩོམ་འབྲི་བ་དང་དེ་ནང་བཞིན་གྱི་ད་ང་ཚོ་དེང་དུས་ཀྱི་ཤེས་ཡོན་དེ་ཚོ་བོད་ཡིག་ལ་ཚུར་བསྒྱུར་ནས་ཨ་ནི་ག་རེ་ད་བོད་ཡིག་དེ་དེང་དུས་ཀྱི་ཤེས་ཡོན་དང་མཉམ་དུ་འགྲོ་ཐུབ་པ་ཅིག་བྱས་པ་ཡིན་ན་བོད་ཡིག་ད་བེད་སྤྱོད་གཏོང་བ་ཤེས་དགོས་རེད་པ་རེད། འོ་དེ་འདྲ་ཅིག་རེད་ཤག་རེད་པ། གནད་དོན་ཆུང་ཆུང་ཅིག་གཏན་ནས་མིན། འོ་དེ་པཎ་ཆེན་སྐུ་ཕྲེང་10པ་ཆེན་པོ་གི་བཀའ་སློབ་ཟེར། དེང་དུས་འཛམ་གླིང་གི་ཤེས་ཡོན་དང་ཆབས་ཅིག་བོད་པའི་ཤེས་ཡོན་ཡོད་པ་ཞིག་བྱུང་ན། བོད་མིའི་དྲི་མ་མ་ཡལ་བ་ཞིག་དང་བོད་པའི་རྣམ་པ་མ་ཡལ་བ་ཞིག་ཡོང་གི་རེད། ད་ ད་དེང་དུས་ཀྱི་ཤེས་ཡོན་ཡོད་པ་དང་ཆབས་ཅིག་རེད་བ། ད་བོད་པ་འདྲ་བོ་ཆ་བཞག་ན་ད་དེང་དུས་ཤེས་ཡོན་གང་ལ་གང་འཚམ་ཡོད་རེད་བ། ད་དེང་དུས་ཤེས་ཡོན་གང་ལ་གང་འཚམ་ཡོད་འོང་དུས་དེ་དང་ཆབས་ཅིག་ང་ཚོ་ག་རེ་དགོས་རེད་ཟེར་ན་བོད་པའི་དྲི་མ་མ་ཡལ་བ་ཅིག་དགོས་རེད། ད་བོད་པའི་དྲི་མ་ལབ་འོང་དུས་དཔེར་ན། དྲི་མ་ལབ་འོང་དུས་དཔེར་ན་ཙན་དན་འདྲ་བ་ཡིན་ན་ཁོ་རང་ཙན་དན་གྱི་དྲི་མ་ཡོད་རེད། མེ་ཏོག་ཡིན་ན་མེ་ཏོག་གི་དྲི་ཡོད་རེད། ཙན་དན་དང་མེ་ཏོག་གི་དྲི་དེ་ཁོ་ཙན་དན་དང་མེ་ཏོག་གི་དྲི་ཁོ་དེ་ཁོ་རང་གི་ཁྱད་ཆོས་ཟེར་ན་མི་འདུག་ཁོ་རང་གི་རང་བཞིན་ལྷན་སྐྱེས་སུ་ཡོད་ག་ཅིག་རེད་བ། དེ་ནང་བཞིན་བོད་པ་ལ་རང་བཞིན་ལྷན་སྐྱེས་སུ་ཡོད་དེ་ཟེར་ན་མི་འདུག་བོད་པའི་གི་ཁྱད་ཆོས་དེ་ཡ་རབས་བཟང་སྤྱོད། གཞན་ཕན་ལྷག་བསམ་དེ་འདི་གི་བྲིས་པ་ནང་བཞིན། འོ་དེ་འདྲའི་གི་ཡ་ནི་ག་རེ་ཟེར་ན་དྲི་མ་མ་ཡལ་བ་ཟེར་བ་ནི། འོ་ཡ་དེ་འདྲའི་གི་ཁྱད་ཆོས་དང་ལྡན་པ་ཅིག་དགོས་ཀྱི་རེད་ཟེར་བ། ད་བོད་མི་རྣམ་པ་མ་ཡལ་བ་ཅིག་ཡོང་གི་རེད་ཟེར་བ། ཨ་ལས་ཡ་ཡང་ཆུ་བཏང་ཤོག་ར། ཨ་ནི་ད་དུས་ཚོད་མི་འདུག་ཨ་ནི་ད་ང་ཚོ་ད་ལྟ་འདི། ད་ཐ་མ་ཞུ་ཡ་འདྲ་བོ་དེ་ག་རེ་ཡོད་ཟེར་ན་ད་ངས་དེ་རིང་གི་ད་འདི་དྲ་ཐོག་ལ་གསན་གཟིགས་གནང་མཁན་གྱི་སློབ་ཕྲུག་རྣམ་པ། ཡིན་གཅིག་མིན་གཅིག་བཀའ་སློབ་འདི་ད་ཐེངས་མ་གཅིག་གཉིས་གསུམ་ག་རེ་ཡིན་ན་གཅིག་ཀློག་ནས་རེད་པ། ཚིག་དོན་གོ་བ་ཡོད་པ། ཚིག་དོན་མ་གོ་བ་ཡོད་ན་ཚུར་ཡོང་ནས་ད་ང་ཚོ་ཚོགས་པ་ཡོད་ར་དེའི་ནང་ལ་བཀའ་འདྲི་གནང་རོགས་ཞེས། ཡིན་གཅིག་མིན་གཅིག་ཀློག་ཀློག་པའི་གཞུག་གུ་ལ་ཚིག་དོན་གོ་བ་ཡིན་གཅིག་མིན་གཅིག་ཅིག་ཨེ་རག་བཏང་ནས་རེད་པ། དེ་ནས་གོ་བ་རག་པ་དེ་ཡིན་གཅིག་མིན་གཅིག་ཡིག་ཐོག་ལ་ཕབ་རོགས་ཞེས། ད་དེ་རིང་ང་ཚོ་ཅི་ད་ཡག་པོ་ཅིག་ད་འགྲོ་མ་ཟེར་བ་ཅི་ད་མང་ཙམ་ཏོག་ཙམ་མ་འགྲོ་དགོས་འདྲ་བ་ད་འགྲོ་མ་སོང་དུས་ཚོད་འདྲ་བ་ཅིག་འདང་མི་འདུག་དེ་ཟེར་ཡོང་དུས་ད་ཁྱོད་རང་གཙོ་བོ་གཙོ་བོ་ག་རེ་ཡོད་ཟེར་ན་འདི་ཡིན་གཅིག་མིན་གཅིག་བཀའ་སློབ་འདི་མ་ཡག་པོ་ཅིག་ཀློག་དེ་ནས་ཚིག་དོན་ཧ་གོ་ཨེ་གོ་ད་ཚིག་དོན་ཧ་མ་གོ་བ་ཡོད་ན་ཚུར་དྲི་བ་སྲིད། ཨ་ནི་ཡིན་གཅིག་མིན་གཅིག་བཀའ་སློབ་འདི་ཐེངས་མ་གཅིག་གཉིས་གསུམ་ག་ཚོད་མ་ཡིག་ཐོག་ལ་བྲི་ཐུབ་ན་བྲི་རོགས་ཟེར་ཞུ། ད་དེ་འདྲ་ཞུ་ཡ་ཡིན་རེད་པ། སྤྱིར་བཏང་ཟེར་ཡ་ན་ཞུ་ཡ་འདྲ་བོ་ཅིག་བྱས་ན་ད་ང་ཚོ་ཁ་ཤས་ཀྱི་བསླབ་བྱ་ཟེར་བ་བརྒྱུད་ར་བསླབ་བྱ་དང་དོན་གཅིག་པ་འདྲ་བོ་དང་དེ་འདྲའི་གི་ད་སྡེ་ཚན་དང་དོན་གཅིག་པ་དེ་འདྲའི་གི་ད་ཅིག་ཉིན་དུས་བེད་སྤྱོད་བཏང་ཡ་མང་པོ་ཅིག་ང་ཚོ་བྲི་ཡ་འདྲ་བོ་བརྒྱུད་དེ་ད་དེ་དུས་ཚོད་འདང་མ་སོང་ཨ་ནི་འདི་བཞག་ཡིན། ད་སང་ཉིན་ཞུ་ཆོག་པ་ཟེར་ཞུ་གི་ཡིན།